བོད་མི་ཁེར་རྐྱང་ལས་འགུལ་བ་འཇམ་དབྱངས་བསྟན་འཛིན་ལགས་ཀྱིས་ཉེ་ལམ་ཕྱི་ཟླ་5་པའི་ཚེས་23་ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་མཁར་གདོང་ལ་ཡི་རྩེ་ནས་དབུ་འཛུགས་ཀྱིས་ལ་དྭགས་གཙོས་ཁུ་ནུ་དང་མ་ན་ལི་ཉེ་འཁོར་གྱི་ཧི་མ་ལ་ཡའི་རི་རྒྱུད་ནང་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་དང་གོ་རྟོགས་ཀྱི་ལས་འགུལ་དེ་བཞིན། དེ་རིང་བཞུགས་སྒར་རྡ་རམ་ས་ལར་མང་ཚོགས་ཀྱི་ཕེབས་བསུ་གཟབ་རྒྱས་ཁྲོད་ཕེབས་འབྱོར་དང་སྦྲགས་ནས་མཇུག་སྒྲིལ་གནང་སོང་། ཁོང་གིས་ད་ལན་བོད་དོན་སླད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བ་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད། དང་ཐོག་དེ་ལ་ཡ་ད་འཇམ་དབྱངས་བསྟན་འཛིན་ལགས་ཀྱིས་ད་ད་ལྟ་སྐོར་སྐྱོད་ཐེངས་བཞི་པ་དེ་ཨ་ནི་མཇུག་སྒྲིལ་ཐུབ་པ་དེ་ལ་ཡ་ང་ཚོའི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སྤྱི་བཏང་ནས་ཐེངས་འདིའི་གི་ད་སྐོར་སྐྱོད་ལས་འགུལ་ཅིག་ཡོད་རེད་བ། དེ་ག་བ་ག་བ་ལ་ཕེབས་ཡོད་མེད་དང་ཨ་ནི་ཕྱི་ཚེས་23་དེ་གདམ་དགོས་པའི་གི་དགོས་པ་རྒྱུ་མཚན་འདྲ་བོ་ཅིག་ག་རེ་གཟིགས་གནང་ཡོད་མེད་དེའི་སྐོར་ལ་ཡ་ཅིག་གསུང་རོགས་གནང་། ད་དེ་ང་དེ་ཞེ་དྲག་ཞེ་དྲག་ད་ངས་གི་ཤེས་ཤིང་མ་རེད། ཡིན་ནའི་ད་གཙོ་བོ་དེ་དེ་ད་ཕྱི་ཟླ་5་པའི་ཏ་རིག་23་དེ་1951་ལོ་ལ་ཡ་ཨ་ནི་དགྲ་བོ་རྒྱ་དམར་གྱི་ཆིངས་ཡིག་དོན་ཚན་17་ཅིག་བོད་དོན་གྱི་ཐོག་ལ་ཡ་ཨ་ནི་འདུག་སེ་བྱས་བསྐོ་བཞག་བྱས་འདུག་བ། ཨ་ནི་དེ་ལ་ཡ་ངོ་རྒོལ་གྱི་ཚུལ་འདྲ་བོ་ཅིག་བྱས་བྱས་ཨ་ནི་འདུག་སེ་བྱས་ལོ་ངོ་73་འཁོར་བའི་གི་ཉི་མ་དེ་ལ་ཡ་ཨ་ནི་མཁར་གདོང་ལ་གི་དབུ་རྩེ་ནས་བྱས་ནས་ཨ་ནི་ངེད་ཀྱི་སྐོར་སྐྱོད་དེ་འགོ་བཙུགས་པ་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་ལ་དྭགས་ཀྱི་གཞོན་ནུ་བུད་མེད་ཨ་ནི་ཁོ་རང་ཚོ་ཕེབས་བྱས་ནས་ང་ལ་ཡ་རྒྱབ་ལྗོངས་དཔེ་མི་སྲིད་པའི་ཡག་པོ་གནང་སོང་། ཨ་ནི་དེ་ནས་མཁར་གདོང་ལ་ནས་བྱས་སླེབས་པ་དོ་ཡ་ཨ་ནི་ཁས་ལེན་པའི་ཕོ་གསར་གཉིས་འདུག་བྱུང་བྱས་བྱས་ང་དང་མཉམ་དུ་ལྕགས་རྟ་འཁོར་ལོ་བཏང་བྱས་ནས་སླེབས་པ་དོ་ང་འདུག་བྱས་བྱས་སྐད་འདི་བྱས་སོང་། ཨ་ནི་དེ་ནས་བྱས་ནས་ཨ་ནི་ང་འདུག་བྱས་བྱས་སླེབས་ནས་ང་སྙིང་མོ་ལ་སླེབས་པ་རེད། སྙིང་མོ་ནས་ཨ་ནི་ང་སྙིང་མོ་ཟེར་ས་དེ་ནས་ཨ་ནི་འདུག་བྱས་བྱས་ང་ཟངས་དཀར་ཁོར་ཡུག་ལ་འགྲོ་དགོས་དུས་ཙམ་པ་ལ་ཡ་ཨ་ནི་སྤྱི་གླིང་ལབ་ས་ལུང་པ་ཅིག་འདུག་འོ་དེ་ལ་སླེབས་སོང་། ཨ་ནི་སྤྱི་གླིང་ལབ་ས་ལུང་པ་དེ་ལ་ཡ་ཨ་ནི་ང་མཚན་གཅིག་འདུག་བསྡད་འདྲ་བྱས་པ་ཡིན། ཨ་ནི་སྤྱི་གླིང་ལབ་ས་དེ་ནས་ཨ་ནི་གཉིས་རག་ལབ་ས་བར་དུ་ལ་ཡ་ཀི་ལོ་མི་ཊར་32་ཀྱི་ས་ཆ་རེད་ཤག་ཨ་ནི་དེའི་སྐབས་སུ་དངོས་གནས་དྲང་གནས་ཀྱི་ལམ་ཁ་དཔེ་སྐྱོ་བོ། ཨ་ནི་དེ་འདྲས་ཅིག་གི་སྒང་ལ་སླེབས་སོང་། ཨ་ནི་དེ་དུས་ཙམ་པ་ལ་ཡང་དངོས་གནས་དྲང་གནས་ཀྱི་ང་རང་ད་བྱང་ཐང་ཕར་ལྟ་ན་རི་ཚུར་ལྟ་ན་རི་མར་ལྟ་ན་ནི་ཆུ། འོ་དེ་འདྲས་བྱེད་ས་ས་ཆ་ཅིག་ལ་ཡང་སླེབས་དུས་ཙམ་པ་ལ་དངོས་གནས་ཚོར་བ་དེ་སེམས་པ་སྐྱོ་བོ་ཞེ་པོ་ཅིག་ཆགས། ཡིན་ནའི་ང་རང་གི་སེམས་པའི་ནང་ལོགས་ལ་ཡང་དངོས་གནས་སུམ་ད་ཟ་ཡ་བཏུང་ཡ་ཟེར་དུས་ད་ཆུ་དང་། ཨ་ནི་ང་ལ་ཡ་རྩམ་པ་དང་ཆུར་ཞིབ་དང་འོ་དེ་འདྲས་ལ་དྭགས་ནས་མར་འཁྱེར་ཡ་ཡོད། ཨ་ནི་དེ་དུས་ཙམ་པ་ལ་ཡ་ཨ་ནི་རྩམ་པ་ཆུར་ཞིབ་ཟ་བྱས་བྱས་ཉི་མ་གཅིག་དང་ཕྱེད་ཀ་ཅིག་ཀི་ལོ་མི་ཊར་32་ལ་གན་རྐྱང་འཛེག་དགོས་ས་དེ་འདྲས་ཅིག་ལ་སླེབས་བྱས་ནས་ཨ་ནི་སྐེད་པ་སྐྱོ་མཁན་འདྲ་བོ་ཅིག་འོ་དེ་འདྲས་བྱུང་སོང་། ཨ་ནི་ཡིན་ནའི་གཉིས་རག་སླེབས་བྱས་ནས་ཡང་བློ་བདེ་བདེ་བདེ་འདྲ་བོ་ཅིག་ཆགས། ཡིན་ནའི་ལམ་ཁ་དེ་ཚོ་དཔེ་སྡུག་ཅག་འདུག་གཉིས་རག་ཟེར་ས་དེ་ནས་ལམ་ཁ་དཔེ་མི་སྲིད་པའི་སྡུག་ཅག་འདུག་ཨ་ནི་འདི་དང་དེ་བཞིན་གྱི་ཧ་ནུ་བུ་ཟེར་ས་ས་ཆ་ཅིག་སླེབས་སོང་། དེ་ལ་སླེབས་དུས་ཙམ་པ་ལ་ཡ་ཨ་ནི་དེ་བར་དུ་ལ་ཡ་ཨ་ནི་རྒྱ་གར་སྤྲོ་འཆམ་ལ་འགྲོ་མཁན་མང་པོ་ཅིག་ཐུག་དེ་ཚོའི་མཉམ་དུ་ལ་ཡ་དྲི་བ་དྲིས་ལན་འདྲ་བོ་ཁོང་ཚོས་ཀྱིས་ང་ལ་བྱས། ཨ་ནི་ང་རང་གི་ལས་སྟངས་དེ་ཚོའི་སྐོར་ཐོག་ལ་ཡ་ལས་འགུལ་སྤེལ་ཡས་དང་དེ་ཚོའི་གི་སྐོར་ཐོག་ལ་ཡ་ཁོང་ཚོ་ལ་ཡ་བཤད། ཨ་ནི་བོད་དོན་གྱི་ཐོག་ལ་ཡ་བོད་ཟེར་ཡས་དེ་དེ་འདྲ་དེ་འདྲས་སུ་ཡོད་རེད། ཨ་ནི་སྔོན་བོད་སིལ་བུ་ཆགས་པའི་དུས་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡ་རྒྱ་གར་ཆོག་མཆན་ཞུ་མ་དགོས་པའི་ཐོག་ནས་ཡོང་བསྡད་པ་དང་ཨ་ནི་ཁྱེད་རང་ཚོ་ཀེ་ལཱཤ་མན་ས་རོ་ཝར་ཨ་ནི་འདུག་བྱས་བྱས་ཁྱེད་རང་ཚོ་ཨ་ནི་མཇལ་ཁ་ཞུ་ག་ཡོང་ཡས་དང་དེ་ཚོ་ལ་ཡ་བཀག་སྡོམ་ཁྱོན་ནས་མེད་པའི་ཐོག་ནས་འདུག་བྱས་བྱས་ཨ་ནི་ཡོང་ཆོག་གི་ཡོད་རེད། ཨ་ནི་ཁོང་ཚོ་གིས་ང་ལ་ཟེར་གྱི་འདུག་ཁྱེད་རང་ཚོ་གིས་ཁྱེད་རང་གིས་Free Tibet བརྒྱབ་བཞག་དེ་མིན་པའི་तिब्बत की आज़ादी भारत की सुरक्षा ལབ་ནས་ཡིག་འབྲུ་དེ་འདྲ་བྲིས་བཞག་ཨ་ནི་འདི་དོན་དག་འདྲ་བོ་དེ་ག་རེ་རེད་ཟེར་གྱི་འདུག་དོན་དག་འདྲ་བོ་དེ་ཨ་ནི་ངས་ཁོང་ཚོ་ལ་བཤད་པ་ཡིན། ཨ་ནི་ལོ་ངོ་གཅིག་གི་ནང་ལོགས་ལ་ཡ་རྒྱ་གར་གཞུང་གིས་ཨ་ནི་དེ་འདྲ་ཏིབ་བད་ཀྱི་བོ་ཌར་ཟེར་ཡས་དེ་རྩ་བ་ཉིད་ནས་མེད་པ་ཆགས་བྱས་ནས་ཅིན་གྱི་བོ་ཌར་ཅིན་གྱི་བོ་ཌར་ཟེར། རྒྱ་བོད་གཉིས་ཀྱི་ས་མཚམས་ཀྱི་འབྲེལ་བ་ཡོད་རེད་མི་ཤེས། རྒྱ་མི་དང་མཉམ་དུ་ལ་ཡ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ད་སྔས་མ་ལ་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དང་། ITBP ཟེར་ཡས་ཅིག་འདུག་ཨ། Indo-Tibet Border Police ལབ་ཡས་ཅིག་འདི་རྒྱ་གར་གཞུང་གི་སྔས་མ་ནས་ཡོད་རེད། དེ་དུས་ཙམ་པ་ལ་ཡ་ཨ་ནི་དམག་མི་སྲུང་བྱ་བྱེད་བསྡད་དགོས་ཀྱི་ཡོད་མ་རེད། ITBP ག་ཚོད་ཅིག་ཡོད་པ་ཡིན་ན་དེ་ཚོའི་གི་སྲུང་བྱ་འདྲ་བོ་ཏོག་ཙམ་བྱས་བྱས་ཕར་ཚུར་གཉིས་ཆར་ཚོང་འབྲེལ་དང་དེ་འདྲས་བྱས་བྱས་རྒྱ་གར་དང་བོད་གཉིས་དེ་གི་འབྲེལ་བ་འབྲེལ་ལམ་ཆེན་པོ་དེ་འདྲས་ཡོད་རེད། འོ་དེ་འདྲས་སྐད་ཆ་བཤད་ཨེ་འདྲས་བྱས་ནས་ཁོང་ཚོ་ལ་ཡ། ཨ་ནི་བོད་དེ་རང་བཙན་གྱི་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོ་གིས་ང་ཚོ་ལ་ཡ་རོགས་པ་བྱེད་དགོས་རེད། ཁྱེད་རང་ཚོ་རྒྱལ་ཁབ་ནང་ལ་ང་ཚོ་སྐྱབས་བཅོལ་ལ་བསྡད་ཡོད་རེད། ཁྱེད་རང་ཚོ་ང་ཚོ་ལ་དཔེ་མི་སྲིད་པའི་དྲིན་ཆེན་པོ་རེད། ཡིན་ནའི་ང་ཚོའི་བོད་རིགས་ཀྱིས་རྒྱ་གར་ལ་དཔེ་མི་སྲིད་པའི་ སོ་སོའི་ངོས་ཕྱོགས་ནས་ཞབས་ཕྱི་ཡག་པོ་ཞུས་ཡོད་རེད། དྲང་བདེན་གྱི་ཐོག་ནས་ཞབས་ཕྱི་ཞུས་ཡོད་རེད། ཨ་ནི་ང་རང་གི་པཱ་ལགས་ལ་ཆ་བཞག་ན་སྔོན་མ་དམག་མི་ཡིན། སྤྱི་ལོ་1871ལོ་ལ་ཡ་བང་ལ་དེཤ་མཉམ་དུ་དམག་འཛིང་དུས་ཙམ་པ་ལ་ཡ་ཨ་ནི་ངའི་པཱ་ལགས་རྨས་སྐྱོན་ཤོར་བྱས་ནས་ཨ་ནི་དམག་མི་ནས་མར་ཐོན་དགོས་ཡ་འོ་དེ་འདྲས་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་ཡིན་ནའི་དཔེ་མི་སྲིད་པའི་དགའ་པོ་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་ང་ཚོ་བརྒྱ་ཆ་100ནས་100ཐམ་པ་ང་ཚོ་གི་རྒྱབ་སྐྱོར་བྱེད་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ངས་ཁྱེད་རང་ཚོ་གི་རྒྱ་གར་ནང་ལོགས་ལ་ཨ་ནི་ཚོགས་པ་དེ་འདྲ་མང་པོ་ཡོད་རེད། བོད་དོན་གྱི་ཚོགས་པ་ལ་ཡ་BTSS་ལབ་ཡ་དང་Bharat Tibbat Sahyog Manch། Bharat Tibbat Maitri Sangh་ལབ་ནས་ཨ་ནི་ཚོགས་པ་མང་པོ་ཅིག་ཡོད་རེད། དེ་ཚོ་དང་འབྲེལ་ལམ་བྱས་ནས་ཁྱེད་རང་ཚོ་གི་བོད་དོན་གྱི་ཐོག་ལ་ཡ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་དེ་མ་ཟད་པའི་ཁྱེད་རང་ཚོ་གྲོགས་པོ་གྲོགས་མཆེད་དགའ་བོ་དགའ་ཉེ་དེ་ཚོ་ལ་ཡ་ཨ་ནི་བོད་དོན་གྱི་ཐོག་ལ་རོགས་པ་བྱེད་དགོས་རེད། ཕར་ཚུར་བསླབ་བྱ་རྒྱག་ཡས་དང་དེ་ནས་ཀོ་ལེཇ་སི་ཊུ་ཌེན་ཊི་གཅིག་པ་ཡིན་རྒྱུ་ལ་ཡང་འགྲེལ་བཤད་རྒྱག་ཡས་དང་འོ་དེ་འདྲས་ཀྱི་ག་ཚོད་བྱེད་ཐུབ་ཐུབ་བྱེད་རོགས་བྱེད་ལབ་པ་ཡིན་ཏེ་ཁོང་ཚོ་གི་100%ནས་100ཐམ་པ་བྱེད་ཀྱི་ཡིན་སོ་འོ་དེ་འདྲས་ཞུ་མཁན་དེ་འདྲས་བྱུང་སོང་། ཨ་ནི་དེ་ནས་ཛང་སྐར་སླེབས། ཛང་སྐར་སླེབས་ནས་ཛང་སྐར་ལ་ང་ཛང་སྐར་གྱི་ཁོར་ཡུག་དེ་ལ་ཡ་ཨ་ནི་རླུང་འཚུབ་ཅིག་གི་དཀྱིལ་ལ་ཡང་ངས་ལྕགས་རྟ་འཁོར་ལོ་རླུང་འཚུབ་སྐོར་ར་རྒྱག་ཡས་དེ་འདྲས་རེད། ཨ་ནི་དེ་འདྲས་ཅིག་ལ་ངས་ལྕགས་རྟ་འཁོར་ལོ་དེ་འཇུས་མ་ཐུབ་པ་བྱས་ལྕགས་རྟ་འཁོར་ལོ་དེ་འགྱེལ་མ། ཨ་ནི་འདི་དང་ཆ་ལ་ལྕགས་རྟ་འཁོར་ལོ་དེ་ཡར་ལང་ག་འགྲོ་དུས་ཙམ་པ་ཡང་ང་སྐེད་པ་ལ་ཡ་ཏོག་ཙམ་ཅིག་རྩ་སྒྲིག་མཁན་བཟོ་འདྲ་བ་དེ་འདྲས་ཅིག་ཆགས་བྱས་ནས་ཨ་ནི་ང་ཛང་སྐར་ལ་ཡ་ཉི་མ་གཉིས་དང་ཕྱེད་ཀ་ཙམ་ཅིག་འོ་འདུག་སེ་བསྡད་དགོས་བྱུང་སོང་། ཨ་ནི་དེ་ནས་བསྡད་དགོས་བྱུང་བ་མ་ཚད་པའི་གི་ཨ་ནི་ད་ལྟ་ང་ཛང་སྐར་ནང་ལོགས་ལ་ཡ་ད་ང་རང་ཚོ་གི་SOS་སློབ་གྲྭ་ནང་ལ་བསླབ་བསྡད་པ་དང་། ཨ་ནི་དེ་མིན་པའི་གི་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཡིན་བསྡད་པ་དེ་འདྲས། ཨ་ནི་ཟ་ཁང་ཟིན་བསྡད་མཁན་དེ་འདྲས་འདུག་ཨ་ནི་ཁོ་རང་ཚོ་གི་ཀེམ་པིང་ནང་ལོགས་ལ་ཡ་བསྡད་ས་ཟ་རྒྱུ་བཏུང་རྒྱུ་ཨ་ནི་དེ་མིན་པའི་ཛང་སྐར་ཁོར་ཡུག་གི་གནས་ས་དེ་ཚོ་གི་ལམ་སྟོན་བྱེད་ཡས་དང་། ཨ་ནི་SOS་སྤུ་གུ་དེ་ཚོ་གི་ཁོ་ཚོ་Ex SOS Student Union་ལབ་ནི་ཁོ་རང་ཚོ་གི་ཡང་ཚོགས་པ་དེ་འདྲ་བཟོས། དེ་ཚོ་གིས་ང་ལ་ཡང་རོགས་པ་འདྲ་བོ་བྱེད། འོ་ཨེ་འདྲས་བྱེད་ཡས་ཀྱི་དཔེ་གོ་སྐབས་བཟང་པོ་ཅིག་ཁོ་ཚོས་གིས་ལེན་ཐུབ་པ་ཅིག་དང་ང་རང་གིས་ཕར་ལེན་ཐུབ་ཡས་ཅིག་དང་ཁོ་ཚོས་གི་ཚུར་ཕྱོགས་ལ་ཡང་གོ་སྐབས་ལེན་ཐུབ་ཡས་དང་ཡང་ང་ཚོ་བར་དུ་ལ་ཡང་ད་ཡང་སྐད་ཆ་ཕར་ཚུར་གྲོས་གླེང་བྱེད་ཡས་དང་འོ་དེ་འདྲས་ཀྱི་གོ་སྐབས་བཟང་པོ་དེ་འདྲ་ལེན་བྱུང་སོང་། དེ་ཚོ་ང་དངོས་གནས་དྲང་གནས་ཀྱི་ང་རང་གི་ལས་འགུལ་སྤེལ་བ་དེ་འགྲིག་སོང་ཨ་བསམ་བསམ་འདྲ་བོ་ཅིག་གི་སེམས་པའི་ནང་ལོགས་ལ་དངོས་གནས་སུ་ཚོར་བ་དེ་འདྲས་འདྲ་བོ་ཅིག་ཚོར་སོང་། ཨ་ནི་དེ་ནས་ཡིན་ནའི་ད་འདོད་ང་འདུག་སེ་བྱས་ཨ་ནི་ག་རེ་ཟེར་དགོས་རེད། མགོན་པོ་རང་བྱོན་གྱི་རྒྱུད་དེ་ནས་མར་འདུག་སེ་བྱས་ཡོང་། ཨ་ནི་དེ་ནས་ཤང་ཀུ་ལ་ཟེར་ཡས་དེ་ཕར་རྒྱབ་ལ་དཔེ་ལམ་ཁ་སྡུག་ཅག་ཨ་ནི་ང་ལྕགས་རྟ་འཁོར་ལོ་འདུག་སེ་བྱས་རྒྱབ་ཡོང་དགོས་པ་དང་། ཨ་ནི་ལྕགས་རྟ་འཁོར་ལོའི་ནང་དེ་ཅ་ལག་བཞག་ས་དེ་པུ་ར་ལོག་ཆག་ཨེ་འདྲས་བྱས། ད་ང་དཀའ་ངལ་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་དེ་འདྲས་འཕྲད་ཨེ་འདྲས་བྱས་སོང་། དེ་ཡིན་ནའི་དཀའ་ངལ་དེ་ཚོ་ལ་ཡང་གདོང་ལེན་བྱེད་ཀྱིན་བྱེད་ཀྱིན་བྱས་བྱས་ཨ་ནི་དར་ཆ་ལ་ས་དེ་བར་དུ་སླེབས་ཐུབ་པ་བྱས། དར་ཆ་ལ་ས་དེ་ནས་ཨ་ནི་གཞི་ནས་ཨ་ནི་ངེད་ཀྱི་ལྕགས་རྟ་འཁོར་ལོ་འདི་གི་ཀེ་རེར་དེ་ཚོ་བཟོ་ཡས་དང་དེ་འདྲས་ཀྱི་ཐབས་ཤེས་འདྲ་བོ་ཅིག་བྱས། ཨ་ནི་དེ་འདྲས་བྱས་བྱས་བཟོ་ཐུབ་པ་ཅིག་བྱུང་། ཨ་ནི་འདུག་བྱས་བྱས་ག་ལེ་ག་ལེ་ཨ་ནི་ཀུ་ལུ་མ་ན་ལི་དེ་ཀེ་ལོང་ཇ་སྤ་དེ་ཚོ་བྱས་བྱས་ཨ་ནི་གང་ག་ལོག་ལ་སླེབས་ཐུབ་པ་དང་། ཨ་ནི་དེ་མ་ཚད་པའི་གི་སོ་སོའི་ངོས་ཕྱོགས་ནས་དཔེ་བཀྲམ་བྱེད་ཡས་དེ་ཚོ་གང་གཟབ་གཟབ་བྱས་ནས་ཕར་དཔེ་བཀྲམ་བྱེད་ཐུབ་ཡས་དང་། འོ་དེ་འདྲས་བྱུང་བ་དེ་ལ་ཡང་ང་རང་གི་ལས་འགུལ་སྤེལ་བ་དེ་ལ་ང་རང་འགྲིག་སོང་ཨ་བསམ་བསམ་འདྲ་བོ་ཅིག་འོ་དེ་འདྲས་ཅིག་གི་ཚོར་བ་ཅིག་སླེབས་སོང་། ཨ་ནི་དེ་མ་ཚད་པའི་གི་ཨ་ནི་དེ་ཀུ་ལུ་གཞོན་ནུ་བརྒྱུད་ནས་དཔེ་མི་སྲིད་པའི་རོགས་པ་ཡག་པོ་གནང་སོང་། ཨ་ནི་དེ་ནས་སྤོན་ཊོ་གཞིས་ཆགས་ལ་གཞོན་ནུ་བརྒྱུད་ནས་སྙིང་རྗེ་ཁོ་རང་ཚོ་གི་མཚན་ལ་བསྡད་ས་དང་དེ་འདྲས་ཀྱི་གྲ་སྒྲིག་འདྲ་བོ་བྱས། གཞིས་ཆགས་དང་དཔེ་ཆུང་ཆུང་རེད་ཤག་ཡིན་ནའི་དེ་འདྲས་འདྲ་བོ་ཅིག་བྱས་པའི་ཙམ་གྱིས་སེམས་པའི་ནང་ལ་དགའ་ཚོར་ཆེན་པོ་ཞེ་པོ་དེ་འདྲས་སླེབས་ཀྱི་འདུག་ཨ་ནི་དེ་མིན་པ་ད་སྦིར་ས་གནས་ཐོག་ལ་འབྱོར་དུས་ཙམ་པ་ལ་སྦིར་གཞིས་ཆགས་ཀྱི་གཞོན་ནུ་ཚོ་གིས་དཔེ་མི་སྲིད་པའི་ཡག་པོ་གནང་སོང་། ཨ་ནི་དེ་ནས་ཨ་ནི་ཡ་མདང་དགོང་དེ་ལ་ཕོ་གསར་བ་ཛར་ལ་ཡ་ང་རང་བསྡད་ས་རག་གི་རེད་བསམ་བསམ་འདྲ་བོ་ཅིག་དྲན་སོང་སྟེ། ཡིན་ནའི་བསྡད་ས་མི་འདུག་ཨ་ནི་ང་རང་གི་གུར་དེ་བརྒྱབ་བྱས་ནས་མི་ཚོ་ལ་བཀའ་འདྲི་འདྲ་བོ་ཞུས། སྐུ་མཁྱེན་ང་དེ་གུར་རྒྱག་ན་འགྲིག་གི་རེད་པས་ཟེར། གུར་རྒྱག་ན་འགྲིག་གི་རེད་ཟེར། འོ་དེ་འདྲས་སེ་བསྡད་བྱས། ཨ་ནི་ད་རང་ཞོགས་ཀས་མེག་ལོ་གྷན་ཇི་ལ་འབྱོར། མེག་ལོ་གྷན་ཇི་ལ་འབྱོར་མ་ཟད་མེག་ལོ་གྷན་ཇི་ལ་ཨ་ནི་འདུག་སེ་བྱས་བྱས་གཞོན་ནུ་བུད་མེད་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་གཉིས་གསུམ་ཅིག་གིས་འདུག་སེ་བྱས་བྱས་ཁོ་རང་ཚོ་གིས་ང་ལ་ཡ་ད་འདུག་སེ་བྱས་བྱས་དགའ་ཚོར་གྱི་ཐོག་ནས་ཨ་ནི་ང་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་ཅིག་སྟོན་བྱས་ནས་མེག་ལོ་གྷན་ཇི་ལ་སླེབས་དུས་ཙམ་པ་ལ་ཡ་ང་རང་དཔེ་མི་སྲིད་པའི་དགའ་པོ་བྱུང་། ག་རེ་ཟེར་ན་ངེད་ཀྱི་བསམ་ཚུལ་དེ་ཚོ་གང་ག་ལོག་ག་འགྲུབ་པ་དང་། ཨ་ནི་མེག་ལོར་ལ་སླེབས་དུས་ཙམ་པ་ལ་ཡ་བོད་པ་ཚོ་གི་དགའ་ཚོར་དེ་ཅིག་ལྟ་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ང་རང་གི་ལས་འགུལ་འདི་སྤེལ་བ་འདི་འགྲིག་ཤག་ཨ་བསམ་བསམ་འདྲ་བོ་ཅིག་ང་རང་ལ་ཡ་བློ་འགྱོད་མེད་པ་ཅིག་འདུག་སེ་ཆགས་སོང་ཞུ་ཡས་ཡིན། ལགས་འོང་། ད་སྤྱིར་བཏང་ནས་ད་ལས་འགུལ་ག་རེ་འདྲ་ཅིག་སྤེལ་བ་ཡིན་ནའི་དཀའ་ལས་ད་ཡོད་རེད་བ། ཡིན་ནའི་ད་ད་ལྟ་མཁར་གདོང་ལ་ནས་ཕྱིན་ནས་ད་ད་ལྟ་མ་ན་ལི་རེད། ལ་དྭགས་རེད། ཁུ་ནུ་རེད། ད་དེ་ཚང་མ་ཅིག་འགྲོ་དགོས་དུས་དེ་ཚོ་གི་ལམ་ཁ་དེ་མོ་ཊ་ནང་ལ་འགྲོ་ན་གི་ད་བརྒྱུད་རིམ་འདི་ནང་ལོགས་ལ་དཀའ་ངལ་འཕྲད་ཡ་མང་པོ་ཅིག་བྱུང་བསྡད་ཡོད་ར། ད་ལྷག་པར་དུ་འཇམ་དབྱངས་བསྟན་འཛིན་ལགས་ཀྱིས་རྐང་འཁོར་རང་བརྒྱུད་བྱས་ཨ་ནི་སོ་སོ་ད་རང་བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་བདེ་འབྱོར་ངང་འབྱོར་ཐུབ་པ་འདི་ཡང་ག་ལབ་དགོས་རེད། ད་འདི་བརྒྱུད་རིམ་འདིའི་ནང་ལོགས་ལ་དཀའ་ངལ་འདྲ་བོ་ཅིག་ག་རེ་འཕྲད་ཡོད་མེད། བརྡབ་སྐྱོན་འདྲ་བོ་ད་དེ་འདྲ་བྱུང་ཡོད་ན་འདི་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ད་ང་བརྡབ་སྐྱོན་ལབ་ན་མ་ལབ་ན་ང་ལ་བརྡབ་ཡས་ད་དེ་འདྲ་ད་ང་ལ་བྱུང་མ་སོང་སྟེ། ཡིན་ནའི་ང་འདི་ངེད་ཀྱི་གཙོ་བོ་ལ་དྭགས་ནས་མར་ཡོང་དུས་ཙམ་པ་ལ་དྭགས་ལུང་པ་ལ་རླུང་འཚུབ་སྡུག་ཅག་ཞེ་པོ་དེ་འདྲ་རྒྱག་གི་འདུག་བ་ལ། འོ་དེ་རླུང་འཚུབ་འདི་ཚོ་ཨ་ནི་གདོང་ནས་འདུག་བྱས་བྱས་རླུང་འཚུབ་རྒྱག་ཡོང་དུས་ཙམ་པ་ལ་གདོང་ལ་ཡ་ད་ལྕགས་རྟ་འཁོར་ལོ་དེ་བི་ཇ་རྒྱག་དགོས་དུས་ཙམ་པ་ལ་ཨ་ནི་དཀའ་ངལ་དཔེ་ཤུགས་ཆེན་པོ་འཕྲད། འོ་དེ་འདྲ་འདྲ་བོ་དེ་འདྲ་བྱུང་སོང་མི་ཤེས། ཨ་ནི་སོ་སོ་དངོས་གནས་གསུམ་ཏོག་ཙམ་དེ་རིང་ང་ལ་དཀའ་ངལ་འཕྲད་ས་རེད་བསམ་ན་ཡང་སོ་སོ་གི་བླ་མ་ཡི་དམ་དེ་ཚོ་སྒོམ་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་སོ་སོ་ཏོག་ཙམ་གཟུགས་པོ་དེ་ཚོ་ཡང་རུ་འདྲ་བོ་འགྲོ་བན་ཅིག་ད་ཡང་ཅིག་སོ་སོ་གི་ཚོར་བ་དེ་ནང་ལ་དངོས་གནས་གསུམ་ང་ལྗིད་ཁོག་ཏོག་ཙམ་ཡོད་བསྡད་པ་བཟོ་འདྲ་ཅིག་མཐོང་ཡོང་དུས་ཙམ་པ་ལ་ཡང་ཡང་སི་སི་འདྲ་བོ་ཅིག་ཆགས་ཡས་ད། རླུང་བུ་དེ་ཚོ་རྒྱག་དུས་ཙམ་པ་ལ་སོ་སོ་ཡང་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ཙམ་པ་ལ་སོ་སོ་གི་དཀོན་མཆོག་སྒོམ། ད་སོ་སོའི་སྒོམ་བྱ་ག་རེ་སྒོམ་ཡས་ཡོད་ན་དེ་ཚོ་སྒོམ་བྱེད་དུས་ཙམ་པ་ལ་ཡང་རླུང་བུ་དེ་ཚོ་ཅིག་ཆད་བསྡད་མཁན་བཟོ་འདྲ། ཡང་རྒྱབ་ནས་ཡར་རླུང་བུ་རྒྱབ་བསྡད་མཁན་བཟོ་འདྲ། ཡང་སོ་སོ་ལ་ཡང་རྒྱབ་ནས་ཡར་རླུང་བུ་རྒྱག་དུས་ཙམ་པ་ལ་ཡང་སོ་སོ་ཏོག་ཙམ་ལྕགས་རྟ་འཁོར་ལོ་དེ་བཏང་ཡས་དུམ་བདེ་རུ་འདྲ་ཅིག་འགྲོ་མཁན་འདྲ། འོ་དེ་འདྲས་ཀྱི་ཚོར་བ་དེ་འདྲས་མང་པོ་ཚོར་སོང་། ཡིན་ནའི་དཔེ་མི་སྲིད་པའི་ད་རེས་ངེད་ཀྱི་ལས་འགུལ་འདི་ང་རང་བསམ་པ་ལ་དངོས་གནས་དྲང་གནས་ཀྱི་ཡག་པོ་ཅིག་འགྲུབ་ཐུབ་སོང་བསམ་ནས། འོ་འདི་སེམས་པའི་ནང་ལ་འོ་འདི་ཡོད་རེད་བ། ཨ་ནི་མ་འོངས་པ་ལ་ཡིན་ནའི་ད་ང་འདུག་བྱས་བྱས་དེ་ནས་མ་ཨ་ནི་རྟ་དབང་ནས་འདུག་བྱས་བྱས་ཡང་ཧི་མ་ལ་ཡ་རི་རྒྱུད་ལ་ཡང་སྐོར་སྐྱོད་ཀྱི་བསམ་བློ་ཅིག་བཏང་བསྡད་ཡོད། ཨ་ནི་འདིའི་སྐོར་སྐྱོད་དེ་ད་ང་ད་ལོ་བྱེད་ཡ་ཡིན། ཨ་ནི་འདིའི་སྐོར་སྐྱོད་དེ་ད་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་ནས་ལེགས་ཤིང་རྒྱས་པའི་ཐོག་ནས་འགྲུབ་པའི་གི་སྨོན་ལམ་དང་། ཨ་ནི་བོད་སྤྱི་ཡོངས་ཀྱི་ཨ་ནི་བདེན་མཐའ་གསལ་ཐུབ་ཡས་དང་། འོ་དེ་འདྲས་ཀྱི་ཨ་ནི་སྨོན་ལམ་ཡོད་ཟེར་འོ་དེ་ཞུ་ཡས་ཡིན། ཨ་ནི་བོད་མི་ཚང་མ་ལོག་ལ་ཡང་ང་རང་གི་གཙོ་བོ་འདྲ་བོ་དེ་ལབ་ཡས་ཡོད་ན་མེད་ན། གཞོན་སྐྱེས་ཡིན་ན་རེད། ང་རང་ཚོ་ཁ་རྒན་པ་ཡིན་ནའི་རེད། སུ་ཞིག་ཡིན་ནའི་ཨ་ནི་ཚང་མ་རྩམ་ཟན་རིགས་སུ་གྱུར་པ་ལ་ཡང་རྡོག་རྩ་གཅིག་སྒྲིལ་དང་རྒྱལ་བ་རིན་པོ་ཆེའི་བཀའ་བཞིན་ཅི་སྒྲུབ་ལ་ཡང་གཅིག་གིས་གཅིག་ལ་འཐེན་ཤེད་མེད་པ། ཨ་ནི་འདི་གནང་རོགས་གནང་ཟེར། འོ་འདི་ང་རང་ངོས་ཕྱོགས་ནས་འབོད་སྐུལ་དུས་དང་རྣམ་པ་ཀུན་ཏུ་ཞུ་ཡས་འོ་ད་ག་རང་ཡིན། གཙོ་བོ་འདྲ་བོ་འདི་ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱུང་བ་ཡིན་ན་བོད་ལ་སྐྱིད་པའི་ཉི་མ་ཏན་ཏན་ཤར་གྱི་རེད་བསམ་ནས་ངེད་ཀྱི་རེ་བ་དེ་ག་རང་འཁྱེར་ནས་འགྲོ་བསྡད་ཀྱི་ཡོད་ཟེར། འོ་འདི་ཞུ་ཡས་ཡིན་ལ། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལ། གཙོ་བོ་ཞུ་ཡས་དེ་ག་རེ་ཟེར་བ་ཡིན་ན། འཆམ་མཐུན་དང་གཅིག་སྒྲིལ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག།